རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་སློབ་ཚན་དེ་འགོ་འཛུགས་ཞུ་གི་ཡིན། ད་དེ་རིང་གི་སློབ་ཚན་དེ་ང་ཚོ་སྦྱོང་ཚན་འགའ་བ་ལ་འཁེལ་བསྡད་འདུག་དུས་ཡིན་ཙང་ད་སྦྱོང་ཚན་འགའ་བ་དེ་ནང་ལ་ག་རེ་འདུག་ལབ་ན། ཆོས་དེ་ལ་ཕན་འདོགས་བྱེད་དང་ཆོས་དེ་གི་རྒྱུ་གཉིས་ལ་དམིགས། ད་ཆོས་དེ་ལ་ལབ་དུས་སྒང་ལ་ཆོས་ག་རེ་ཡིན་ན་འགྲིག་གི་རེད། བུམ་པ་ཡིན་ན་འགྲིག་གི་རེད། མི་ཡིན་ན་འགྲིག་གི་རེད། ད་ཆོས་ག་རེ་མོ་ག་རེ་ཅིག་ཡིན་ན་དེ་ལ་ཕན་འདོགས་བྱེད་དང་དེ་གི་རྒྱུ་གཉིས་ལ། ད་མུ་གསུམ་མུ་བཞི་འགའ་བ་དོན་གྱི་ག་རེ་ཡོད་རེད། འོ་ད་དུས་སུ་ལྟ་ཡ་རེད། དུས་ཟིན་དུས་སྒང་ལ་ད་མུ་དང་པོ་དེ་ག་རེ་རེད་ལབ་ན། ཆོས་དེ་ལ་ཕན་འདོགས་བྱེད་ཡིན་ལ་ཆོས་དེའི་རྒྱུ་མ་ཡིན་པའི་མུ། ད་ང་ཚོས་འཚོལ་དགོས་ཡ་མུ་དང་པོ་དེ་འདི་རེད། ཆོས་དེ་ལ་ཕན་འདོགས་བྱེད་ཡིན་ན། ཕན་འདོགས་བྱེད་ཡིན་ན་ཆོས་དེ་གི་རྒྱུ་ཡིན་པས་ཁྱབ་དགོས་རེད་ཁྱབ་ཀྱི་མ་རེད། དེ་ལྟ་ཡ་རེད། ད་མུ་གཉིས་པ་དེ་ག་རེ་རེད་ལབ་ན། ཆོས་དེ་གི་རྒྱུ་ཡིན་ལ་ཆོས་དེ་ལ་ཕན་འདོགས་བྱེད་མ་ཡིན་པའི་མུ། ད་ང་ཚོས་འཚོལ་དགོས་ཡ་མུ་གཉིས་པ་དེ་འདི་རེད། ཆོས་དེ་གི་རྒྱུ་ཡིན་རྒྱུ། ཆོས་དེ་གི་རྒྱུ་ཡིན་རྒྱུ། ཆོས་དེ་ལ་ཕན་འདོགས་བྱེད་མ་ཡིན་པ་དེ་འདྲ་ཅིག་ཡོད་དམ་མེད་དུས་ལྟ་ཡ་རེད། ཨ་ནི་ཆོས་དེ་གི་རྒྱུ་དང་ཆོས་དེ་གི་ཕན་འདོགས་བྱེད་གཉིས་ཀ་ཡིན་པ། ཨ་ནི་ཆོས་དེ་གི་རྒྱུ་དང་ཆོས་དེའི་ཕན་འདོགས་བྱེད་གཉིས་ཀ་མ་ཡིན་པའི་མུ། འོ་ད་དེ་རེད། དུས་ཟིན་ནི་ག་ལ་ད་དང་པོ་ང་ཚོས་མུ་དང་པོ་དེ་ལ་ཅིག་ལྟ་བ་ཡིན་ན། ཆོས་དེ་ལ་ཕན་འདོགས་བྱེད་ཡིན་ལ་ཆོས་དེ་གི་རྒྱུ་མ་ཡིན་པའི་མུ། ཡོད་རེད་ཡོད་མ་རེད་ལབ་ན་དེ་ཡོད་རེད། དཔེ་ཆ་བཞག་ན་ཆོས་དེ་ལ་ཕན་འདོགས་བྱེད་ཡིན་ལ་ཆོས་དེའི་རྒྱུ་མ་ཡིན་པའི་མུ། ག་འདྲ་ཅིག་བཞག་དགོས་རེད་ལབ་ན། དཔེ་ཆ་བཞག་ན། ད་སྐྱབས་གནས་དཀོན་མཆོག་གསུམ་ཆོས་ཅན་ལབ་ན། ང་ཚོ་གི་འགྲོ་བ་སེམས་ཅན་ལ་ཕན་འདོགས་བྱེད་རེད། ཡིན་ན་ཡང་ཨ་ནི་འགྲོ་བ་སེམས་ཅན་གྱི་རྒྱུ་རེད་པས་ལབ་ན་མ་རེད། བྱས་ཙང་འགྲོ་བ་སེམས་ཅན་ལ་ཕན་འདོགས་བྱེད་ཡིན་ལ་འགྲོ་བ་སེམས་ཅན་གྱི་རྒྱུ་མ་ཡིན་པའི་མུ། དུས་ཟིན་འདི་སྒང་ལ་སྐྱབས་གནས་དཀོན་མཆོག་གསུམ་དེ་རེད། དུས་ཟིན་འདི་སྒང་ལ་ཨ་ནི་ཆོས་དེ་གི་རྒྱུ། ཆོས་དེ་ལ་ཕན་འདོགས་བྱེད་ཡིན་ལ་ཆོས་དེ་གི་རྒྱུ་མ་ཡིན་པའི་མུ་གཅིག་འདུག་བ། འོ་དེ་རེད། དུས་ཟིན་རེད། ཨ་ནི་ད་མུ་གཉིས་པ་དེ་ག་རེ་རེད་ལབ་ན། ཆོས་དེ་གི་རྒྱུ་ཡིན་ལ་ཆོས་དེ་ལ་ཕན་འདོགས་བྱེད་མ་ཡིན་པའི་མུ། ད་ཆོས་དེ་གི་རྒྱུ་ཡིན་ལ་ཆོས་དེ་ལ་ཕན་འདོགས་བྱེད་མ་ཡིན་པའི་མུ་གཅིག་ཡོད་རེད་ཡོད་མ་རེད་ལབ་ན་དེ་ཡོད་རེད། ཆོས་དེ་གི་རྒྱུ་ཡིན་ན་ཆོས་དེ་ལ་ཕན་འདོགས་པའི་ཁྱབ་པ་ཡོད་མ་རེད། ཕན་འདོགས་བྱེད་ཡིན་པའི་ཁྱབ་པ་ཡོད་མ་རེད། དཔེ་ཆ་བཞག་ན་ང་ཚོའི་འགྲོ་བ་རིགས་དྲུག་ལབ་ཡོང་དུས་སྒང་ལ་དེའི་ནང་ལོགས་ལ་བདེ་འགྲོ་བ་གསུམ་དང་ངན་འགྲོ་བ་གསུམ་ལབ་དུས་སྒང་ལ་ངན་འགྲོ་བ་གསུམ་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་རེད་བ། དུས་ཟིན་དུས་སྒང་ལ་ད་དེའི་ནང་ནས་དམྱལ་བ་བ་དེ་ལ་ཆ་བཞག་པ་ཡིན་ན། ད་སེམས་ཅན་གྱི་དམྱལ་བ་ལ་སྐྱེ་བ་ཡིན་ན་དེ་དམྱལ་བ་ལ་སྐྱེ་ཡ་གི་རྒྱུ་ཅིག་བསགས་དགོས་རེད་བ། དེའི་གི་རྒྱུ་དེ་ལ་ག་རེ་བཞག་དགོས་རེད་ལབ་ན། ལས་དང་ཉོན་མོངས་ལབ་ནས་འོ་དུས་སུ་བཞག་དགོས་རེད། དམྱལ་བ་ལ་སྐྱེ་བ་ལེན་ཡ་དེའི་གི་རྒྱུ་དེ་ལས་དང་ཉོན་མོངས་གཉིས་བཞག་ལས་དང་ཉོན་མོངས་དེ་གཉིས་ཀྱི་དབང་གིས་སེམས་ཅན་དེ་དམྱལ་བ་ལ་སྐྱེ་བྱ་བ་རེད་བ། དུས་ཟིན་དུས་སྒང་ལ་ད་དམྱལ་བ་ལ་སྐྱེ་བསྡད་མཁན་གྱི་སེམས་ཅན་དེའི་གི་རྒྱུ། ཨ་ནི་ལས་དང་ཉོན་མོངས་གཉིས་པོ་དེ་དམྱལ་བ་སྐྱེ་བ་ལ་དམྱལ་བ་ནང་ལོགས་ལ་སྐྱེ་བ་ལེན་ཡ་གི་རྒྱུ་ལས་དང་ཉོན་མོངས་གཉིས་པོ་དེ། དེའི་གི་སེམས་ཅན་དམྱལ་བ་བ་དེའི་གི་དམྱལ་བ་ལ་སྐྱེ་བསྡད་མཁན་དེ་གི་རྒྱུ་རེད། ཡིན་ན་ཡང་དེ་ལ་ཕན་འདོགས་བྱེད་རེད་པས་ལབ་ན་ཕན་འདོགས་བྱེད་མ་རེད། དེ་ལ་གནོད་བྱེད་ཞིག་རེད། དེ་ལ་གནོད་བྱེད་ནས་དམྱལ་བ་ལ་འཕེན་རེད་བ། ངན་འགྲོ་ལ་འཕེན་རེད་བ། སྤྱིར་བཏང་ཡིན་ན་ང་ཚོ་བདེ་འགྲོ་ལ་ད་རེ་བ་དེ་བདེ་འགྲོ་ལ་བརྒྱབ་བསྡད་ཡོད་རེད། ཡིན་ན་ཡང་ད་ལས་དང་ཉོན་མོངས་སྡིག་པ་གི་སྟོབས་ཀྱིས་སེམས་ཅན་དེ་དམྱལ་བ་ལ་སྐྱེ་བྱ་བ་ཡིན་ཙང་། ད་དམྱལ་བ་ལ་སྐྱེ་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་ཡང་ན་སྡིག་པ་དེ་ག་རེ་རེད་ལབ་ན། སེམས་ཅན་དམྱལ་བ་ལ་སྐྱེ་བསྡད་མཁན་དེ་གི་རྒྱུ་རེད། ཡིན་ན་ཡང་དེ་ལ་ཕན་འདོགས་བྱེད་མ་རེད། དུས་སུ་ཡིན་ཙང་ཆོས་དེ་གི་རྒྱུ་ཡིན་ན་ཆོས་དེ་ལ་ཕན་འདོགས་བྱེད་ཡིན་པ་ཡང་ཁྱབ་པ་ཡོད་མ་རེད། དུས་སུ་ཡིན་ཙང་ཆོས་དེའི་རྒྱུ་ཡིན་ལ་ཆོས་དེ་ལ་ཕན་འདོགས་བྱེད་མ་ཡིན་པའི་མུ་ཡང་འདུག་དུས་སུ་འདི་མུ་གཉིས་པ་ཡང་འདུག་ད་གསུམ་པ་དེ་ག་རེ་རེད་ལབ་ན། ཆོས་དེ་ལ་ཕན་འདོགས་བྱེད་དང་ཆོས་དེ་གི་རྒྱུ་གཉིས་ཀ་ཡིན་པ། དེ་ཡོད་རེད་པས་ལབ་ན་དེ་ཡོད་རེད། དཔེ་ཆ་བཞག་ན་རྫ་བུམ་གྱི་རྒྱུར་གྱུར་པའི་འཇིམ་པ། རྫ་བུམ་གྱི་རྒྱུ་ཡིན་རྒྱུ་གི་ད་ཉེར་ལེན་འཇིམ་པ་དེ་རྫ་བུམ་དེ་གི་རྒྱུ་ཡང་རེད། ཨ་ནི་རྫ་བུམ་དེ་ལ་ཕན་འདོགས་བྱེད་ཡང་རེད། འོ་དུས་སུ་ཡིན་ཙང་ད་ཆོས་དེ་ལ་ཕན་འདོགས་བྱེད་དང་ཆོས་དེ་གི་རྒྱུ་གཉིས་ཀ་ཡིན་པ་ཡང་ཡོད་རེད། འོ་དུས་སུ་ཨ་ནི་དཔེ་ཆ་བཞག་ན་ཡང་ང་ཚོ་ཡང་གཞན་པ་གཅིག་ལ་འདུས་ཕྱིན་ན་འགྲིག་གི་རེད། ད་ང་ཚོ་མིའི་སྐྱེ་བ་ལེན་བྱེད་ཀྱི་རྒྱུ། བདེ་འགྲོ་བ་གསུམ་ལ་སྐྱེ་བ་ལེན་བྱེད་ཀྱི་རྒྱུ། འོ་དེ་ཚོ་ཡིན་ན་ཡང་ཁོ་དེ་ལ་ཕན་འདོགས་བྱེད་ཡང་རེད། ཨ་ནི་དེ་གི་རྒྱུ་ཡང་རེད། འོ་ད་དུས་ཕྱིན་ནས་དེ་ལ་ཕན་འདོགས་བྱེད་དང་རྒྱུ་གཉིས་ཀ་ཡིན་པ་དུས་སུ་བཞག་ན་འགྲིག་གི་རེད། ཨ་ནི་ཆོས་དེ་ལ་ཕན་འདོགས་བྱེད་ཡང་མ་ཡིན་པ། ཆོས་དེ་གི་རྒྱུ་ཡང་མ་ཡིན་པ། ད་གཉིས་ཀ་མ་ཡིན་པའི་མུ་དེ་ལ་ག་རེ་བཞག་བྱས་འགྲིག་གི་རེད་ལབ་ན། རི་བོང་རྭ་བཞག་བྱས་ནས་འགྲིག་གི་རེད། སུ་གང་ལ་ཡང་ཕན་འདོགས་གི་མ་རེད། སུ་གང་ལ་ཡང་སུ་གང་གི་རྒྱུ་ཡང་བྱེད་གི་མ་རེད་བ། དུས་སུ་ཡིན་ཙང་ད་གཉིས་ཀ་མ་ཡིན་པ་དེ་རི་བོང་རྭ་དེ་བཞག་འོ་དུ་ད་ཨ་ནི་ད་རྣམ་པ་ཚོ་གིས་ད་མུ་བསམ་བློ་བཏང་དགོས་ཡ་དེ། བུམ་པའི་རྒྱུ་དང་བུམ་པའི་རྒྱུ་རྒྱུ་གཉིས་ལ་དམིགས། བུམ་པའི་གི་རྒྱུ་དང་བུམ་པའི་གི་རྒྱུ་རྒྱུ། ཨ་ནི་དངོས་རྒྱུ་དང་རྒྱུ་རྒྱུ་ལབ་ཀྱི་ཡོད། འོ་དེ་གི་ནང་ལ་ནི་རྒྱུ་རྒྱུ་གཉིས་ལ་མུ་གསུམ་མུ་བཞི་འགའ་བ་དོན་གཅིག་ག་རེ་རེད། འོ་ད་འདི་རྣམ་པ་ཚོ་གི་ངོས་ནས་བསམ་བློ་བཏང་དགོས་ཡ་དེ་རེད། དུས་ཟིན་དེ་སྒང་ལ་དང་པོ་ཁྱོད་རང་གིས་འཚོལ་དགོས་ཡ་མུ་དང་པོ་ག་རེ་རེད། མུ་གཉིས་པ་ག་རེ་རེད། འོ་དེ་ཚོ་ཧ་གོ་བ་བྱས། ཨ་ནི་ད་དེ་ནས་མུ་དེ་འདུག་དང་མི་འདུག་ལྟ་ཡ་རེད་བ། ཨ་ནི་ད་གཞན་པ་དེ་ག་རེ་ལབ་ན། རྫ་བུམ་གྱི་རྒྱུ་འབྲས་དང་རྫ་བུམ་གྱི་འབྲས་བུ་གཉིས་ལ་དམིགས། ད་ ད་འབྲས་བུ་དེ་ལ་ཨ་ནི་ངེས་འབྲས་དང་རྒྱུ་འབྲས་ལ་ནི་ང་ཚོ་གཉིས་ད་སྒང་ནས་སློབ་ཚན་ནང་ལ་ནི་ཞུས་ཟིན་པ་ཡིན་པ། དུས་ཟིན་འདི་སྒང་ལ་ད་ནང་བཞིན་གཅིག་པ་གཅིག་རྐྱང་རེད། རྫ་བུམ་གྱི་རྒྱུ་འབྲས་ཡོད་རེད། རྫ་བུམ་གྱི་ཨ་ནི་འབྲས་བུ་ཡང་ཡོད་རེད། རྫ་བུམ་གྱི་ངེས་འབྲས་ཡང་ཡོད་རེད། འོ་དུས་ཟིན་ཙང་ད་རྫ་བུམ་གྱི་རྒྱུ་འབྲས་དང་རྫ་བུམ་གྱི་འབྲས་བུ་གཉིས་ལ་མུ་ག་ཚད་འདུག་ལབ་ནས་མུ་གསུམ་མུ་བཞི་འགལ་བ་དོན་གཅིག་ག་རེ་རེད་འདུག་ལབ་ནས་འོ་ད་དེ་རྣམ་པ་ཚོ་གིས་དུས་སུ་གཟིགས་ཡ་རེད། ཨ་ནི་ད་ག་ནང་བཞིན་ད་ཀ་བའི་ངེས་འབྲས་དང་ཀ་བའི་རྒྱུ་འབྲས་གཉིས་ལ་མུ་ཟེར། ད་ང་ཚོ་ཀ་བ་ལབ་ན་ཁང་པའི་ཀ་བ་རེད། ཁང་པའི་ཀ་བ་གི་ངེས་འབྲས་དང་རྒྱུ་འབྲས། སྤྱིར་བཏང་འབྲས་བུ་དེ་ལ་ངེས་འབྲས་དང་རྒྱུ་འབྲས་གཉིས་བཞག་གི་ཡོད་དུས་ཟིན་ཡིན་ཙང་བུམ་པའི་ངེས་འབྲས་དང་རྒྱུ་འབྲས་གཉིས་ཡོང་ཆོག་གི་རེད། ང་ཚོའི་དམ་བཅའ་བ་གི་ཡང་ངེས་འབྲས་དང་རྒྱུ་འབྲས་གཉིས་ཡོང་གི་ཡོད་རེད། ད་ག་ནང་བཞིན་ཀ་བའི་ངེས་འབྲས་དང་རྒྱུ་འབྲས་གཉིས་ཡོད་ཙང་ཀ་བའི་ངེས་འབྲས་དང་ཀ་བའི་རྒྱུ་འབྲས་གཉིས་ལ་མུ་ག་ཚད་འདུག་ཟེར་ནས། འོ་ལགས་སོ། ད་དུས་སུ་ལྟ་ཡ་རེད། དུས་ཟིན་འདི་ག་ལ་ད་འདིའི་གི་སྡེ་ཚན་རིམ་པ་གསུམ་འདི་རྣམ་པ་ཚོ་གི་ངོས་ནས་ད་ཚད་ནས་མུ་གསུམ་མུ་བཞི་ག་རེ་རེད་འདུག་འོ་དེ་ལྟ་ཡ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་གི་སློབ་ཚན་དུས་སུ་བཞག་གི་ཡིན།